སྒྲོལ་མའི་ཨ་ཕའི་ངག་ལས་ཁོ་མོའི་ཨ་མྱེས་གཡང་སྐྱིད་ཀྱི་སྒྲུང་དེ་ཉན་རྗེས། ཁོ་མོའི་མིག་མཐའ་མཆི་མས་འཁྱིལ། དུས་ཚོད་སྤྱི་ལོ་2004ལོ་སྟེ། དབྱིན་འགོག་དམག་འཁྲུག་བརྒྱབ་ནས་ལོ་100ཕྱིན་པའི་དུས་དྲན་གྱི་ཉིན། ངས་རོང་ཚོ་དམར་བོ་ཞེས་པའི་འོད་སྡེར་དེ་ཁྱེར་ནས་སླར་སྒྲོལ་མའི་ཁྱིམ་གྱི་སྦྲ་གུར་ཡོད་པའི་རྩྭ་ཐང་དུ་འབྱོར། འོན་ཀྱང་དེ་དུས་མུ་མཐའ་མེད་པའི་སྔོ་ལྗང་གི་རྩྭ་ཐང་སྟེང་། སྔར་གྱི་སྦྲ་གུར་དག་མཐོང་རྒྱུ་མེད་པར། ཁང་བ་སྟར་སྒྲིག་ལ་བརྒྱབ་འདུག་རྩྭ་ཐང་སྟེང་གི་སྦྲ་གུར་ཡང་དྲན་སེམས་ངོས་ནས་ཡལ་བར་གྱུར། སྒྲོལ་མའི་ཁྱིམ་གྱི་སྒོ་ཁར་སྔོན་ཆད་རྩྭ་ཐང་སྟེང་རང་དགར་རྒྱུ་བའི་སེང་ཕྲུག་དང་དོམ་ནག་གཉིས་ལྕགས་དྲ་ཆེན་པོ་རེའི་ནང་བཅུག་ཅིང་། ང་ལ་བལྟས་ནས་ཅུང་ཟད་ཟུག་པ་དང་། དེ་རྗེས་ཁ་ཁ་སིམ་མེར་གནས། ཁང་བའི་ནང་ནས་བརྙན་འཕྲིན་གྱི་སྐད་སྒྲ་ལྷང་ལྷང་གྲགས་པ་དང་། སྒྲོལ་མའི་བུ་གཉིས་ཀྱིས་བརྙན་འཕྲིན་ལ་མགོ་འཁོར་ཞིང་། གེ་སར་སྒྲུང་གི་བསམ་བློ་རྒྱགས་བཤད་བྱས་མྱོང་བའི་ལོ་ཟླ་དག་ཕ་མཐར་འདས་ཤིང་། བརྙན་འཕྲིན་ལེ་ཚན་གྱིས་བསམ་པའི་རྒྱགས་བཤད་བསྐྲུན་པས། ཁོ་མོའི་བུ་གཉིས་ནི་ཁོ་མོ་ལྟར་གེ་སར་གྱི་སྒྲུང་ལ་དད་སྣང་བྲལ། ལོ་ཤས་སྔོན་ཁོ་ཚོར་གནས་འདིར་གཏན་ཆགས་ཀྱི་གནས་སྤོར་བྱས་པ་ནས་བཟུང་། ཁོ་མོའི་ཨ་ཕས་གངས་རི་མཐོང་བའི་སྔར་གྱི་རྩྭ་སར་ལོག་དགོས་ཡོད་ཅེས་ཤོད་བཞིན་ཚེ་ལས་འདས་འདུག་ཕལ་ཆེར་ཡུན་རིང་གངས་རི་དང་རྩྭ་ཐང་མིག་གིས་མཐོང་རྒྱུ་ཡོད་པར་གོམས་པས། ཁོ་མོའི་ཨ་ཕ་དེང་རབས་ཀྱི་འཚོ་བ་ལ་གོམས་འདྲིས་སུ་མ་གྱུར་བའམ་ཡང་ན། ངས་སྒྲོལ་མར་དེ་སྔོན་རྩྭ་ཐང་སྟེང་གི་ཨ་མྱེས་གཡང་སྐྱིད་ཀྱིས་བརྐོས་པའི་རྡོ་བརྐོས་མ་ཎི་དག་ལ་ལྟ་བར་འགྲོ་འདོད་ཡོད་པའི་སྐོར་བརྗོད། སྒྲོལ་མས་མགོ་བོ་ལྕོག་ལྕོག་བྱས། ངས་དབྱིན་འགོག་དམག་འཁྲུག་སྐོར་གྱི་འོད་སྡེར་དེ་སྒྲོལ་མའི་ལག་ཏུ་བཞག་པ་དང་། ལོ་ན་དར་ལ་བབ་པའི་སྒྲོལ་མས་འདིའི་ནང་ཨ་མྱེས་གཡང་སྐྱིད་ཀྱི་སྐོར་ཨེ་ཡོད་ཅེས་དྲིས། ལོ་ངོ་100ཡི་རྗེས་ཀྱི་ཉིན་མོ་དེར། དྲན་པ་གཡུ་མཚོ་དང་གངས་རིའི་ཕུ་ཆག་གཉིས་ཀྱིས་གཅིག་ཏུ་འདུས་པའི་ཆུ་སྣ་སྟོང་ཕྲག་འདུས་པའི་རྒྱུག་ཁུལ་ཏེ། གཡང་སྐྱིད་ནས་གཙོ་བའི་ཕ་མེས་ཀྱི་དཔའ་བོ་རྣམས་སྐུ་གཤེགས་སའི་རྫ་འཕྲང་གི་རྒྱུད་དུ། ང་དང་སྒྲོལ་མ་གཅིག་པུ་དབྱིན་འགོག་དམག་འཁྲུག་གི་དུས་དྲན་གྱི་ཚུལ་དུ་འོད་སྡེར་དེ་ལ་བལྟས། ཁོ་མོའི་ཕྲུ་གུ་གཉིས་ནི་དེ་ལ་སྤྲོ་སྣང་བསལ་ཏེ་ཕྱི་ལོགས་སུ་སྒྲོམ་སྟེགས་སྤོ་ལོ་རྩེ་བར་སོང་། སྒྲོལ་མ་ནི་ངའི་ཕ་རྒྱུད་ཀྱི་སྤུན་ཉེ་སྟེ། ངའི་ཕ་ནི་སྒྲོལ་མའི་ཨ་ཁུ་ཡིན། འོད་སྡེར་ལ་ལྟ་བཞིན་ངའི་ཨ་ཕའི་སྐོར་བརྗོད། ཨ་ཕ་ལོ་ཤས་སྔོན་གློ་ནད་ཕོག་པ་དང་། ཁོང་གི་འཆི་ཁར་གངས་རི་དང་རྩྭ་ཐང་ལ་ལྟ་བར་འགྲོ་འདོད་ཀྱི་སྐོར་ཡང་ཡང་བརྗོད། ཨ་ཁུ་དང་ངའི་ཨ་ཕ་ཆ་རེད། སྒྲོལ་མས་ངུ་ཤུབས་རྒྱག་བཞིན་ང་ལ་དེ་ལྟར་བརྗོད། ཐེངས་འདིར་ང་རང་ལ་དེ་བས་ཆེ་བའི་འོས་འགན་ཞིག་ཡོད་པ་ནི། ཨ་ཕས་དེ་སྔོན་རྩྭ་ཐང་ནས་ཁྱེར་བའི་རྒྱ་གར་ཤ་ལའི་སྐུ་བརྙན་དག་སྒྲོལ་མའི་ལག་ཏུ་ཕྱིར་སྤྲོད་བྱས། དེ་ནི་ངའི་ཨ་ཕ་སྟེ་སྒྲོལ་མའི་ཨ་ཁུ་འཆི་ཁའི་ཁ་ཆེམས་ཡིན། རླངས་འཁོར་དང་ཁང་བ། གསེར་དངུལ་གྱི་རྒྱན་ཆ་ཁོ་ན་འཚོ་བའི་བརྗོད་གཞིར་བླངས་པའི་གྲོང་ཁྱེར་གྱི་མི་ཚོས་གནས་ཚུལ་དེ་ཤེས་རྗེས། རྒྱ་གར་ཤ་ལའི་སྐུ་གཅིག་བཙོངས་ཀྱང་། ཁྱོད་མི་ཚེ་ཉལ་ནས་བསྡད་ཆོག་ཁྱོད་ངོ་མ་གླེན་པ་རེད་ཟེར་ཞིང་། ང་ལ་བལྟས་ནས་མགོ་བོ་གཡུག་གཡུག་བྱེད། དེ་རྗེས་ང་དང་སྒྲོལ་མ་གཉིས་རྫ་འཕྲང་དུ་ལྟ་བར་སོང་། དུས་ཀྱི་འཕོ་འགྱུར་དབང་གིས་ད་ཆ་རྫ་འཕྲང་དུ་སྔར་གྱི་འགག་འཕྲང་དེ་མིག་གིས་མཐོང་ཡུལ་ལས་ཡལ་ཞིང་། རྫ་འཕྲང་གི་དཀྱིལ་དུ་བདེ་ཞིང་སྙོམས་པའི་སྣུམ་ནག་ལམ་ཆེན་བཏིང་བ་དང་། རྫ་སྲིབ་ཀྱི་ཁྲོད་ནས་རྡོ་བཟོ་རྡོ་གཤག་འཕྲུལ་འཁོར་གྱི་སྐད་སྒྲས་ཁེངས་ཤིང་། ཕ་བོང་ཆེན་པོ་དག་ཚལ་བར་བཏང་བ་དང་། རྫ་འཕྲང་ནི་དུས་རབས་21པའི་རྫ་འཕྲང་ཁུལ་གྱི་ཡུལ་མི་རྣམས་ཕྱུག་པོར་ཆགས་པའི་རྟེན་དུ་གྱུར་འདུག་ངས་གྲངས་མེད་པའི་རྫ་འཕྲང་གི་ཕ་བོང་དག་ལ་ལྟ་ཞིང་། མཚོ་ཁུལ་གྱི་མིས་རྒྱ་མཚོ་ལ་བསྟོད་པ་ལྟར། རྫ་འཕྲང་ངའི་མ་ཡུམ། ཞེས་བརྗོད་པས་ང་དང་མཉམ་དུ་ཡོད་པའི་སློབ་ཆེན་གྱི་དགེ་རྒན་དེ་དབང་མེད་དུ་གད་མོ་ཤོར། འོན་ཀྱང་ཁོང་གིས་ངའི་སེམས་ནང་ནས་འཕྱུར་བའི་ཡིན་རྒྱུ་དེ་ནམ་ཡང་རྟོགས་མི་སྲིད་ལ། དེ་བས་ལོ་100ཡི་སྔོན་རྫ་འཕྲང་དུ་ངའི་ཨ་མྱེས་གཡང་སྐྱིད་ནས་གཙོ་བའི་ཡུལ་མི་ཚོས་ཕ་ཡུལ་སྲུང་སྐྱོབ་བྱེད་ཆེད་སྐུ་གཤེགས་པ་ནི་རྟོགས་ག་ལ་སྲིད། ངས་ཅོག་ཙེའི་མདུན་དུ་སྒྲ་འཇུག་འཕྲུལ་འཁོར་ཆུང་ངུ་དེ་བཞག་ནས་སྒྲོལ་མས་བཤད་པའི་ཨ་མྱེས་གཡང་སྐྱིད་དང་སྲས་མོ་མེ་ཏོག་ལྷ་མཛེས་ཀྱི་སྐོར་རྣམས་ཉན། སྒྲོལ་མ་ཡང་སྒྲུང་དེ་དེ་རིང་གཞི་ནས་ང་ལ་ཤོད་རྒྱུ་བྱུང་བ་ནི། གར་གྱི་རྩལ་ལ་བྱང་བའི་གར་མཁན་མས་རང་གི་ལྷག་བསམ་གྱི་ལྟད་མོ་བ་ཞིག་རྙེད་པ་ལྟར། སྒྲུང་གི་བྱུང་རིམ་འཕེལ་རྒྱས་དང་བསྟུན་ནས། སྐབས་རེ་ཁོ་མོའི་གདོང་ལས་འཛུམ་མདངས་སྟོན་པ་དང་སྐབས་རེ་སྐྱོ་བའི་རྣམ་འགྱུར་སྟོན། ཁོ་མོའི་ཁྱོ་བོ་མཐུ་སྟོབས་ཏེ། སྡེ་རབས་ཚང་གི་བུ་རྒན་པ་ཡང་ང་དང་མཉམ་དུ་སྒྲུང་ལ་དབྱངས་ཚུད། ཁོང་གཉིས་ནི་ཧ་ལམ་ཁོ་ཚོའི་ཕ་མེས་དུས་ཀྱི་སྒྲུང་ཤོད་པའི་འཚོ་བར་ཕྱིར་ལོག་པ་དང་འདྲ་བར་སྤྲོ་བ་ཞིག་རབ་ཏུ་བརྟས། ཁང་བའི་སྦུག་ནས་ཁོ་གཉིས་ཀྱི་ཕྲུ་གུ་ཚོས་ལྷོ་ཁོ་རེ་ཡའི་བརྙན་འཕྲིན་རྒྱུན་མཐུད་འཁྲབ་ཚན་ལྟ་ཞིང་ཤུབ་ཤུབ་ཀྱི་ངུ་སྒྲ་ཐོས་ཡོང་ཞིང་། ཕྱི་ལོགས་ཀྱི་སྒྲོལ་མའི་སྒྲུང་ལ་ཉན་བཞིན། ང་རང་རྫ་འཕྲང་དུ་ ཡུལ་མི་ཚང་མ་དགྲ་འགོག་ཆེད་དུ་གཅིག་ཀྱང་མ་ལུས་པར་སྐུ་སྲོག་ཤོར་བ་ཐོས་སྐབས་མིག་མཐའ་མཆི་མས་བསྒྲིབས། སྐབས་དེར་ཁང་བའི་ནང་ནས་བུ་རྒན་པ་ཉི་མ་དགྲ་འདུལ་དང་བུ་མོ་ཆུང་བ་བདེ་ཆེན་ཐོན་ཡོང་སྟེ། ཨ་ཁུ་ཕལ་ཆེར་ལྷོ་ཁོ་རེ་ཡའི་བརྙན་འཕྲིན་འཁྲབ་ཚན་དེའི་སྐད་གོ་ཙང་ཕྱིན་པ་མིན་ནམ་ཟེར། སྐབས་དེར་སྒྲོལ་མའི་བུ་མོ་རྒན་པ་ཁོ་མོ་སི་ཁྲོན་གྱི་མག་པ་དང་མཉམ་དུ་ཕྱིར་ལོག་སླེབས། སྒྲོལ་མའི་སྒྲུང་དེ་ཤོད་མཚམས་ཆད་པས། ངས་ཕངས་སེམས་ཀྱི་ངང་སྒྲ་འཇུག་བྱེད་མཚམས་བཞག། སྤྱི་ལོ་2010ལོར་ངས་ཡིག་པར་བརྒྱབ་པའི་ཇག་པ་གཡང་སྐྱབས་དང་སྲས་མོ་མེ་ཏོག་ལྷ་མཛེས་ཡི་མ་ཟིན་སྒྲོལ་མ་ལ་བསྐུར། སྒྲོལ་མས་རྫོང་གྲོང་ནས་བཏང་བའི་སྤྱི་སྤྱོད་ཁ་པར་ནང་། དེའི་ནང་དོན་མི་རྟོགས་འདི་ཅི་ཡིན་ཟེར། ངས་ཨ་མྱེས་གཡང་སྐྱབས་ཀྱི་སྐོར་དྲིས་ཅེས་བཤད། ངས་སྒྲོལ་མས་ཡི་གེ་ཤེས་ཀྱི་མེད་པ་དེ་བརྗེད་པ་རེད། སྒྲོལ་མས་ཤེས་ན་ཁྱོད་བྲིས་བཏང་འཇོག་གི་ཡིན་ཟེར། དེ་ནི་རྒྱལ་བའི་བཀའ་བསྟན་མ་རེད། སྒྲོལ་མས་གང་ལྟར་ཁྱོད་བྲིས་བཏང་འཇོག་གི་ཡིན་ཟེར། ཤེས་ན་ཁྱོད་རང་གི་ཕྲུ་གུ་ཚོ་སྒྲོག་ཏུ་བཅུག་དང་། ངས་དེ་ལྟར་བཤད། ཁོ་ཚོས་ཀློག་འདོད་མི་བྱེད། སྒྲོལ་མས་དེ་ལྟར་བརྗོད། ང་ནི་ངོ་མཚར་གྱི་སྒྲུང་གཏམ་དེ་ལ་ལྷག་བསམ་གྱི་ཀློག་པ་པོ་ཞིག་མ་རྙེད་པས་བློ་ཕམ་སྐྱེས་ཤིང་། ང་རང་ངོ་མས་སྒྲུང་དེ་སྒྲོལ་མར་ཚར་གཅིག་ཀློག་འདོད་སྐྱེས། ལོ་ཤས་རྗེས་ང་རང་སླར་རྩྭ་ཐང་དུ་ཕྱིར་ལོག། སྒྲོལ་མ་གནས་སའི་གྲོང་ཚོ་དེ་དག་ད་ཆ་རྡོ་བརྩིགས་ཀྱི་ཁང་བར་སྟར་ལ་བསྒྲིགས་ཀྱང་། གང་སར་ཚོང་ཁང་དང་ཟ་ཁང་། ཞབས་བྲོ་ཁང་སོགས་འདུག། ད་བར་སྒྲོལ་མའི་ཁ་པར་མ་ཡོང་བས་འབྲེལ་བ་བྱེད་ཐབས་མེད་པར་གྱུར། ཨ་རོ། གཡང་སྐྱབས་ཚང་གང་ན་ཡོད། མདུན་གྱི་དཀྱོག་མཚམས་དེ་བརྒྱུད་ན་སླེབས་ཐུབ། ངས་སྒྲོལ་མའི་ཁྱིམ་གྱི་སྒོ་རྡུང་ཡང་ཨ་ལན་བྱེད་མཁན་མེད། འདིར་མི་སྡོད་མཁན་མེད། བྱས་ན་སྒྲོལ་མ། ངས་དེ་ལྟར་དྲིས། རྒན་མོ་དེས་ང་ལ་བལྟས་ནས། ཁྱོད་རང་གཡང་སྐྱབས་ཚང་གི་གྲོང་ཁྱེར་ནང་ཡོད་པའི་སྤུན་ཉེ་དེ་མིན་ནམ་ཟེར། ངས་མགོ་བོ་ལྕོག་ལྕོག་བྱས། རྒན་མོ་དེས་མགོ་བོ་གཡུག་གཡུག་ངང་དབུགས་རིང་གཏོང་བཞིན། ཧའེ། སྒྲོལ་མ་འཆི་ཁ་ཡང་ཁྱོད་རང་གི་མིང་ནས་འབོད་ཀྱིན་འདུག། སྐབས་དེར་ངའི་རྣ་བར་གློ་བུར་ཐོག་བརྒྱབ་པ་དང་སེམས་པ་གྲིས་གཏུབ་པ་ལྟར་འགྱུར། ལོ་ཤས་སྔོན་ཕར་དགོན་པའི་འདུ་ཁང་ཉམས་གསོ་གནང་བ་དང་། སྒྲོལ་མས་ཁྱོད་རང་གིས་གྲོང་ནས་ཁྱེར་ཡོང་བའི་རྒྱ་གར་ཤ་ལའི་སྐུ་བརྙན་དེ་དག་དགོན་པར་འབུལ་རྒྱུའི་སྐོར་ཡང་ཡང་བརྗོད། སྐུ་བརྙན་དེ་དག་ཐོག་མར་ཁོ་མོའི་ཨ་མྱེས་རྡོ་རྡོ་རྡོ་རྗེས་གཡུལ་དམག་ས་ཕུད་སྒང་བརྒྱུད་ནས་ཕྱིར་ལོག་སྐབས། རྫམ་འཕྲང་དུ་འཇབ་རྒོལ་བརྒྱབ་ནས་མཐའ་མཇུག་གི་དགྲ་དམག་ཁེ་ཏྲི་ཏིའི་ལག་ནས་ཚུར་འཕྲོག་པ་དང་། ཁོང་གིས་རྒྱ་གར་ཤ་ལའི་སྐུ་བརྙན་དེ་དག་བྲང་ཁའི་ཁྲག་དམར་བསྐྱིས་ནས་མེ་ཏོག་ལྷ་མཛེས་ལ་སྤྲད་དེ། དེ་དག་ནི་ཕུ་དགོན་པའི་ནང་རྟེན་སྐུ་འདྲ་ཡིན་པས། རྗེས་སུ་དགོན་པ་ཉམས་གསོ་བྱས་ན་ཕྱིར་ཁྱེར་དགོས་པའི་ཞལ་ཆེམས་བཞག་ནས་གྲོངས་འདུག། དེ་རྗེས་ནུབ་པའི་སྲས་མོ་མེ་ཏོག་ལྷ་མཛེས་ཀྱིས་ཁྱོ་བོའི་ཞལ་ཆེམས་བཞིན་རང་གི་བུ་རྒན་པ་སྒྲོལ་མའི་ཕ་ལ་བཞག་ནས། རྗེས་སུ་ཕུ་དགོན་པ་ཉམས་གསོ་བྱས་ན་ཕྱིར་སྤྲོད་དགོས་པའི་ཞལ་ཆེམས་བཞག། སླར་སྲས་མོའི་སྐུ་ཞབས་ཀྱི་བུ་གཞོན་པ་ཁྱོད་རང་གི་ཕས་རྩྭ་ཐང་ནས་གྲོང་ཁྱེར་དུ་སྐུ་འདྲ་དེ་དག་ཁྱེར་བ་དང་། ཁྱེད་རང་གིས་སླར་ཞལ་ཆེམས་བཞིན་རྩྭ་ཐང་དུ་ཕྱིར་ལོག་པ་རེད། རྒན་མོ་དེས་དེ་ལྟར་བཤད་པ་དང་། མིག་གཉིས་ལ་བློ་ཕམ་ཡིད་ཆད་ཀྱི་རྣམ་པ་ཞིག་མངོན། ཡིན་ནའི་བློ་ཕམ་པ་ཞིག་ལ་སྒྲོལ་མའི་སྐུ་འདྲ་དེ་དག་དགོན་པར་འབུལ་རྩིས་ཡོད་པ་དེ་བུ་རྒན་པ་ཉི་མ་དགྲ་འདུལ་གྱིས་ཤེས་ནས། ཁོས་སྐུ་འདྲ་དེ་དག་ཁྱེར་ཏེ་གར་སོང་མི་འདུག། དེ་རྗེས་སྒྲོལ་མ་རླུང་ནད་ཀྱིས་ཡུན་རིང་སྨན་སར་ལུས་པ་དང་། ཁོ་མོ་གྲོངས་ཁར་ཁྱོ་བོ་རང་གིས་བསྐུར་བའི་ཨ་མྱེས་གཡང་སྐྱབས་སྐོར་གྱི་སྒྲུང་དཔེ་དེ་བྲང་ཁར་བཞག་ཅིང་། ད་དུང་དེ་སྔོན་སྲས་མོ་མེ་ཏོག་ལྷ་མཛེས་ཀྱིས་ཨ་མྱེས་གཡང་སྐྱབས་དམག་ལ་ཐོན་ཁར་ལག་ཏུ་བཞག་པའི་དཔའ་དམ་དེ་འཁྲིས་སུ་ཉར་ནས། ངའི་ལག་ནས་འཇུས་ཏེ་སྒྲུང་དཔེ་དེ་དང་དཔའ་དམ་དེ་ཁྱེད་རང་ལ་སྤྲོད་རོགས་གསུངས་ཤིང་། ཁྱོད་རང་གི་མིང་ནས་ཡང་ཡང་འབོད་ཀྱིན་ཚེ་ལས་འདས་སོང་། རྒན་མོས་མུ་མཐུད་ཤོད་མ་ཐུབ་པར་རེ་ཞིག་མགྲིན་པ་བསྣངས། སྒྲོལ་མ་གྲོངས་རྗེས་ཁོ་མོའི་ཁྱོ་བོ་ཐར་སྟབས་ཡང་སེམས་སྡུག་གིས་མནན་ཏེ་ཉིན་གང་ཆང་འཐུང་ཞིང་སྒྲོལ་མའི་མིང་ནས་འབོད་དེ་གང་སར་རྒྱུག་པ་དང་། མཐར་ཁོ་རང་གི་སྐུ་ཕུང་རྫམ་འཕྲང་ནས་རྙེད་འདུག། སྒྲོལ་མའི་བུ་མོ་རྒན་པ་བདེ་སྐྱིད་མེ་ཏོག་གིས་བུ་མོ་ཆུང་བ་བདེ་ཆེན་མཉམ་དུ་ཁྲིད་པ་དང་། ད་ཆ་ལོག་ཡོང་མཁན་མི་འདུག། རྒན་མོས་དེ་ལྟར་བརྗོད་པ་དང་། ང་ལ་བལྟས་ཏེ། ད་ཆ་གཡང་སྐྱབས་ཚང་ཁྱེད་རང་མ་གཏོགས་མི་ཤི་ཁྱིམ་སྟོང་ཆགས་པ་རེད། ཅེས་བཤད། རྒན་མོས་ཁྱིམ་དུ་འཛུལ་ནས་ངའི་ལག་ཏུ་སྒྲུང་དཔེ་དང་དཔའ་དམ་དེ་བཞག། ངས་སྒྲུང་དཔེ་དང་དཔའ་དམ་ལག་ཏུ་བླངས་ཤིང་། དེ་ནི་ཁོ་མོས་ང་རང་གི་ཕ་མེས་ཀྱི་ཡོད་ཚད་ངའི་ལག་ཏུ་སྤྲད་པ་དང་མཚུངས། ངས་སྒྲུང་དེབ་བྲང་ཁར་འབྱར་བ་དང་། དཔའ་དམ་དེ་གནམ་ལ་ཕྱར་ནས་སྐད་ཤུགས་ཆེན་པོས་འོ་འབོད་བྱས། རླངས་འཁོར་བྱ་འཕུར་བ་ལྟར་རྩྭ་ཐང་ནས་གྲོང་ཁྱེར་གྱི་ཕྱོགས་སུ་བརྒྱུགས། ངའི་སེམས་ནང་ཕ་མེས་དང་སྒྲོལ་མའི་སེམས་འདུན་གང་མང་བསྒྲུབ་རྒྱུར་ལུས་པའི་འགན་འཁྲི་ལྗིད་མོ་དེ་ཁྱེར་ནས། གང་སར་ཉི་མ་དགྲ་འདུལ་དང་སྐུ་འདྲ་དེ་དག་བཙལ་འཚོལ་འགོ་ཚུགས། ཉི་མ་དགྲ་འདུལ། ཕྱི་ཚོང་རྒྱག་མཁན་གྱི་ཉི་མ་དགྲ་འདུལ། ཚོང་ཁང་གི་སྦྱིན་བདག་ཉི་མ་དགྲ་འདུལ། ཉིན་གང་ཇ་ཁང་ནས་འཁྱམ་ཉུལ་བྱེད་པའི་ཉི་མ་དགྲ་འདུལ། ང་རང་ཡིད་ཐང་ཡོངས་སུ་ཆད་དེ་ཁྱིམ་དུ་ལོག། མི་རིང་བར་ང་རང་གི་ཁང་བ་གནས་སའི་ཁུལ་དེར་བདེ་སྡོད་ཁུལ་གསར་རྒྱག་བྱེད་རྒྱུ་ཡིན་པས། ང་ཚོ་མྱུར་དུ་དེ་ནས་གནས་སྤོར་བྱེད་དགོས་པའི་བརྡ་ཐོ་འབྱོར། ང་ཚོ་གང་དུ་སྤོར་དགོས་སམ། དེ་དུས་ང་རང་དངོས་གནས་རྒྱང་རིང་གི་ཕ་ཡུལ་རྩྭ་ཐང་དུ་ལོག་འདོད་སྐྱེས། བྲེལ་ཟིང་གི་འཚོ་བས་ཉི་མ་དགྲ་འདུལ་གྱི་སྐོར་དེ་རེ་ཞིག་མི་འཇོག་ག་མེད་ལ་ཐུག། ཁྱིམ་ཆས་ཙག་ཙིག་འབོར་སྐྱེལ་བྱེད་པའི་ཁྲོད། ངས་སྒྲུང་དཔེ་དང་དཔའ་གཏམ་མཐོང་རྒྱུ་མེད། ངས་སྐད་ཤུགས་ཆེན་པོས་ཅ་དངོས་འབོར་མཁན་གྱི་ལས་མི་དེ་དག་ཕྱིར་སློག་ཅིང་། བཟའ་ཟླ་ལ་ངའི་དཔའ་གཏམ་དང་སྒྲུང་དཔེ་གང་ན་ཡོད། ཅེས་དྲིས། བཟའ་ཟླས་སྣང་མེད་ངང་། ལྕགས་རོ་དེ་དང་ཤོག་སྙིགས་གད་སྙིགས་ནང་གཡུགས་པ་ཡིན། ཞེས་བཤད། སྐབས་དེར་ངས་སྨྱོ་བ་ལྟར་སྐད་ངན་བརྒྱབ། བཟའ་ཟླ་ནི་གློ་བུར་འདྲོག་ཅིང་ཧ་ལས་པའི་མིག་གཉིས་གདངས་ནས་ང་ལ་ལྟ་བ་ནི། ཁོ་མོས་ང་རང་དེ་ལྟར་མཐོང་བ་ཐེངས་དང་པོ་ཡིན་སྲིད། ངས་ཉེ་འཁོར་གྱི་གད་སྙིགས་བླུགས་སྣོད་ཡོད་ཚད་ནང་འཛུལ། འོན་ཀྱང་ངའི་ཕ་མེས་ཀྱི་དཔའ་གཏམ་མཐོང་རྒྱུ་མེད། ཕ་མའི་སྐོར་བྲིས་པའི་སྒྲུང་དཔེ་མཐོང་རྒྱུ་མེད། གད་སྙིགས་གཡུག་མཁན་ལས་བྱེད་དེ་ཚོས་ང་མཐོང་བ་དང་། ལྟོས་དང་། སྨྱོན་པ་ཞིག་གིས་གད་སྙིགས་ནང་ནས་ལྟོ་འཚོལ་བཞིན་འདུག་ཅེས་ང་ལ་ཤོད། ངས་རི་ལྟར་སྤུངས་པའི་གད་སྙིགས་ཕུང་གསོག་དེ་ལ་ཕྱོགས། དེ་ནི་ངའི་མདུན་དུ་ལངས་པའི་སྟོབས་ཆེན་གྱི་དགྲ་བོ་ཞིག་དང་མཚུངས། གད་སྙིགས་ཁྲོད་དུ་ཡོངས་སུ་གད་སྙིགས་དང་མདོག་གཅིག་ཏུ་གྱུར་པའི་ང་རང་ནི། འཐབ་འཛིང་བའི་འགེབས་སྲུང་གི་གོས་གྱོན་པ་དང་མཚུངས། ཉེ་འཁོར་གྱི་ཁྱིམ་མཚེས་མང་བོ་ཞིག་གིས་ང་ལ་ལྟ་བཞིན། ཁང་བ་གནས་སྤོར་བྱེད་པས་ཁོང་སྨྱོ་འདུག་ཟེར་བཞིན་མགོ་བོ་གཡུག་གཡུག་བྱེད། མི་ཚོགས་ཀྱི་ཁྲོད་ནས་ངའི་བུ་མོ་རྒྱུགས་ཡོང་སྟེ་ངུ་སྐད་ཀྱི་ངང་པཱ་ལགས། ཞེས་འབོད་བཞིན་ངའི་རྒྱབ་ནས་འཐེན་པ་དང་། ངའི་རྐྱེན་པས་བུ་མོའི་གཉེན་སྟོན་དེ་ཡང་བུའི་ཁྱིམ་ནས་ཕྱིར་བཤོལ་བྱས་འདུག། དེ་ནི་ངས་རྗེས་སུ་ཤེས། པཱ་ལགས། གློ་བུར་ངས་མི་ཚོགས་ཀྱི་ཁྲོད་ནས་བུའི་སྐད་ཐོས། བུའི་ཨ་མས་མི་རིགས་སློབ་གླིང་གི་བོད་རིག་པའི་ཚན་ཁག་ནང་འབུམ་རམས་པ་སློབ་སྦྱོང་བྱེད་བཞིན་པའི་བུ་ལ་ཁ་པར་བཏང་། བུ་ནི་ངའི་བསམ་ཚུལ་ཤེས་མཁན་གཅིག་པུ་སྟེ། གད་སྙིགས་ཀྱི་ཕུང་གསོག་ཁྲོད་ནས་ལག་གཉིས་ཀྱིས་སྦར་མོས་རྙེད། ང་རང་སྨན་ཁང་གི་མལ་ཁྲིའི་སྟེང་ལུས། ངས་མིག་ཟུང་ག་ལེར་ཕྱེ་ནས་ལྟ་སྐབས། ངའི་མཐའ་ལ་བཟའ་ཟླ་དང་ཕྲུ་གུ་གཉིས་ལངས་འདུག། གྱོན་གོས་དཀར་གཙང་གྱོན་པའི་སྨན་གཡོག་མ་དེས་བུའི་ལག་ནས་སྒྲུང་དཔེ་དང་དཔའ་གཏམ་ང་ལ་སྤྲད་དེ། སྤོ་བོ་ལགས། ཁྱོད་རང་གི་དཔའ་གཏམ་དང་སྒྲུང་དཔེ། ཞེས་བཤད་པ་དང་། གདོང་ལ་ནག་ནོག་པོ་འགོས་པའི་བུས་ང་ལ་བལྟས་ནས་འཛུམ་དམུལ་དམུལ་བྱེད། ངས་འདར་ཁྲིག་ཁྲིག་གི་ལག་གིས་སྒྲུང་དཔེ་དང་དཔའ་གཏམ་བླངས་ཤིང་། ངའི་མིག་ཟུང་ལ་མཆི་མས་འཁྱིལ་བ་དང་། བཟའ་ཟླ་དང་བུ་མོ་ཡང་ང་ལ་བལྟས་ནས་མཆི་མ་ལྷོད། ངས་བུའི་ཕྱོགས་སུ་ལག་པ་བསྣར་ནས་ངུ་ངག་གི་ངང་། ངའི་བུ་འབུམ་རམས་པ་ཡུན་རིན་ཆོག་འདུག་ཅེས་བཤད། ང་རང་སྔར་བཞིན་སྨན་ཁང་གི་མལ་ཁྲིའི་སྟེང་ལུས། ངས་སྒྲུང་དཔེ་དང་དཔའ་གཏམ་འཁྲིས་སུ་ཉར། ངའི་གཉིད་ལམ་ནང་དཔའ་གཏམ། སྒྲུང་དཔེ། ཞེས་འབོད་པས། བུས་ངའི་ལག་ནས་འཇུས་ཏེ། པཱ་ལགས། དཔའ་གཏམ་དང་སྒྲུང་དཔེ་འདིར་ཡོད། ཅེས་བཤད་པ་དང་། ང་རང་གཞི་ནས་མིག་བཙུམས་ནས་ཉལ། ངའི་ནད་གཞི་ཅུང་དྲག་སྐྱེད་བྱུང་ཞིང་། ཉིན་གཅིག་གི་རྗེས་སྨན་ཁང་ནས་ཐོན་རྒྱུ་ཡིན། བུ་སྨན་ཁང་ནས་ཐོན་པའི་འགྲོ་ལུགས་གཉེར་བར་ཕྱིན། ནད་ཁང་གི་གྱང་ལྡེབས་སུ་བཀལ་བའི་བརྙན་འཕྲིན་ནང་། ང་ཚོའི་དེ་སྔོན་གྱི་ཁང་བ་གནས་ས་དེར། གྲོང་མིའི་བདེ་སྡོད་ཁུལ་གསར་རྒྱག་གི་འགོ་ཚུགས་མཛད་སྒོའི་སྐོར་སྟོན། གཟུགས་སྟོབས་ཆེ་ཞིང་གདོང་ནག་པའི་ཕོ་གཞོན་དེ་ངས་ལམ་སང་དྲན་མ་སོང་། སྐབས་དེར་བརྙན་འཕྲིན་ནང་ནས་སྦྱིན་བདག་ཆེན་མོ་ཉི་མ་དགྲ་འདུལ་ཞེས་འགྲེལ་བརྗོད་བྱས། ཡུན་རིང་བཙལ་བའི་ཉི་མ་དགྲ་འདུལ་ཁོ་རེད། ཉི་མ་དགྲ་འདུལ། ཕ་མེས་ཀྱི་བླ་བཙོང་མཁན་ཉི་མ་དགྲ་འདུལ་ཁོ། ངས་སྐད་ཤུགས་ཆེན་པོས་དེ་ལྟར་འབོད་ཅིང་ནད་ཁྲིའི་སྟེང་ལས་མཆོངས་ཏེ་དཔའ་གཏམ་དང་སྒྲུང་དཔེ་པང་ཁར་བཟུང་ནས་སྨན་ཁང་གི་ནད་གོས་གྱོན་ཏེ་བདེ་སྡོད་ཁུལ་གྱི་ཕྱོགས་སུ་རྒྱུགས་ཕྱིན། ནད་པ་མང་བོ་ཞིག་གིས་བསམ་བློ་མི་ཐོངས་པའི་ནད་པ་ཞིག་བྲོས་སོང་ཞེས་ངའི་རྒྱབ་ནས་འབོད། ང་རང་བདེ་སྡོད་ཁུལ་གསར་རྒྱག་གི་མཛད་སྒོར་འགོ་ཚུགས་པའི་ཕྱོགས་སུ་སླེབས་པ་དང་། དེ་གར་ཚོན་མདོག་མི་གཅིག་པའི་རླངས་འཁོར་མང་བོ་བཞག་པ་དང་། ལུས་ལ་གྱོན་ཆས་འདྲ་ཆགས་པོ་གྱོན་པའི་མི་མང་ཞིག་གིས་གཏམ་བཤད་བྱེད་བཞིན་པའི་ཉི་མ་དགྲ་འདུལ་ལ་དགའ་བསུ་བྱེད་བཞིན་འདུག། ཁོའི་སྐད་དང་ཆ་ལུགས་བསྒྱུར་ཐུབ་ཀྱང་། ཕ་མེས་ཀྱིས་སྤྲད་པའི་ཤ་དང་རུས་པ་འདི་བསྒྱུར་ཐབས་མེད་པ་ནི། ངས་ཁོ་ཉི་མ་དགྲ་འདུལ་ཡིན་པ་ངོ་ཐག་ཆོད། ངས་མི་ཚོགས་ཤིག་ནས་སྐད་ཤུགས་ཆེན་པོས། ཕ་མེས་ཀྱི་བླ་བཙོང་བ་ཁྱོད། ཞེས་མོད་པ་དང་ཉི་མ་དགྲ་འདུལ་གྱི་གཏམ་བཤད་མཚམས་ཆད་ཅིང་། ཁོས་ང་ལ་བལྟས་ནས་ང་ངོ་མི་ཤེས་ཁུལ་གྱིས། སྨྱོ་ནད་ཕོག་པའི་ནད་པ་འདི་སྨན་ཁང་ནང་ནས་བྲོས་ཡོང་བ་རེད་དམ། ཞེས་བརྗོད་ཅིང་། ཁོའི་ལག་གཡོག་གི་ཞི་ལུགས་ཀྱི་གྱོན་གོས་གྱོན་པའི་མི་ཁ་ཤས་ཡོང་སྟེ་ང་རང་ས་ལ་དྲུད་ནས་མི་ཚོགས་ཀྱི་ཁྲོད་ལས་ཕུད། སྐབས་དེར་སྨན་ཁང་གི་འགྲོ་ལུགས་པ་སེ་ལག་ཏུ་ཁྱེར་བའི་བུ་དབུགས་ཧལ་ཞིང་ས་ལ་འགྱེལ་བའི་ངའི་འགྲམ་དུ་སླེབས་ནས་ང་སྐྱོར་བཞིན་པཱ་ལགས། ཞེས་འབོད། དེ་དུས་ང་རང་སྐད་ཆ་ཤོད་པའི་ནུས་པ་མེད་པར་གྱུར། བུས་སླར་ཁྲོ་བའི་མིག་ཟུང་གཉིས་གཏམ་བཤད་བྱེད་བཞིན་པའི་ཉི་མ་དགྲ་འདུལ་གྱི་ཕྱོགས་སུ་བལྟས་ནས་མི་ཚོགས་ཀྱི་ཁྲོད་ཤོར། ཉི་མ་དགྲ་འདུལ་གྱི་གཏམ་བཤད་སླར་མཚམས་ཆད། སླར་ཡང་ཁོའི་ལག་གཡོག་གི་ཞི་ལུགས་གྱོན་ཆས་གྱོན་པའི་མི་དེ་དག་གིས་ངའི་བུ་ས་ལ་དྲུད་ཅིང་། མི་ཚོགས་ཀྱི་ཁྲོད་ལས་ཕུད་ནས་རྐང་ལྕགས་ལག་ལྕགས་ཀྱིས་བུ་ལ་གཅར་རྡུང་དྲག་པོ་བཏང་། ངས་བུའི་ཕྱོགས་སུ་ལག་པ་བརྐྱངས། ང་རང་སླར་སྨན་ཁང་གི་མལ་ཁྲིའི་སྟེང་དུ་ལུས། ངས་གཅར་རྡུང་ཕོག་པའི་བུའི་སྔོ་ནག་ཏུ་འགྱུར་བའི་གདོང་ལ་ལྟ་བཞིན། མིག་ཟུང་ལས་མཆི་མ་ག་ལེར་བཞུར། སྨན་ཁང་གི་སྒོ་རའི་ནང་འཇིབ་ཆུང་ནག་པོ་ཞིག་སླེབས་པ་དང་། དེའི་ནང་ནས་ཉི་མ་དགྲ་འདུལ་དང་ཁོའི་སྐུ་སྲུང་བ་གཉིས་ཐོན། ལུས་ལ་ཞི་ལུགས་ཀྱི་གྱོན་གོས་ཆ་ཚང་གྱོན་ཞིང་། མིག་ཤེལ་ནག་པོ་ཞིག་བཏགས་པ་ཁོས་ངའི་ནད་ཁང་དུ་ཡོང་། ངའི་མལ་ཁྲིའི་མདུན་དུ་བཅར་ཏེ། ཁོའི་ལག་པ་བཙོག་པ་དེས་ངའི་འགྲམ་པར་ཐུག་ཐུག་བྱས་ཤིང་། སྐད་ཤུགས་ཆུང་ངུས། སྐུ་འདྲ་དེ་དག་ངས་གཅིག་ཀྱང་མ་ལུས་པར་བཙོང་བ་ཡིན། ཁྱོད་རང་སྙིང་ན་གི་འདུག་གམ། ཁོས་དེ་ལྟར་ཤོད་བཞིན་ངའི་ལག་ཏུ་བཟུང་བའི་དཔའ་དམ་དང་སྒྲུང་དཔེ་ལ་འཇུ་ཙམ་བྱས་ནས་ཡར་ལངས་པ་དང་། ཧ་ཧ་ཧ་ཧ། ཞེས་དགོད་བཞིན་སྨན་ཁང་ལས་ཕྱིར་ཐོན། སྐབས་དེ་གློ་བུར་བུས་ངའི་ལག་གི་ཕ་མེས་ཀྱི་དཔའ་དམ་དེ་བླངས་ནས་ནད་ཁང་གི་ཕྱིར་བཅུག་ངའི་མིག་ཟུང་ག་ལེར་གདངས་ནས་ལྟ་སྐབས། ངའི་མིག་མདུན་གྱི་ཡོད་ཚད་དཀར་གཙང་གི་འཇིག་རྟེན་ཞིག་ཏུ་མངོན། དེ་ནི་ཕ་ཡུལ་རྩྭ་ཐང་གི་གངས་རིའི་མདོག་དང་གཅིག་མཚུངས་རེད། བཟའ་ཟླ་དང་བུ་མོ་གཉིས་ཀྱིས་ངའི་མལ་ཁྲིའི་འགྲམ་ན་ངུ་འབོད་བྱེད་ཅིང་། སྨན་པ་འགའ་བྲེལ་འཚུབ་ཀྱི་ངང་ངའི་འགྲམ་དུ་འབྱོར་བ་དང་། ངའི་སྣ་བུག་ནང་དབྱང་རླུང་གི་སྦུ་གུ་དྲངས། སྨན་ཆུ་ཡི་ཐིགས་པ་རེ་རེ་ནི་ཆུ་ཤེལ་གྱི་གོང་བུ་ལྟར་ཟགས་ཤིང་། སླར་ཐིགས་པ་རེ་རེ་བཞིན་ངའི་ལུས་ཟུངས་ནང་བཅུ། ང་རང་འདི་ལྟར་དུས་ཚོད་ཇི་ཙམ་སོང་བ་དང་། ད་ལྟ་ཉིན་མཚན་གང་ཡིན་མ་ཤེས་པར་གྱུར། སྐབས་དེར་ངས་སྐད་ཤུགས་ཆེན་པོས་བཟའ་ཟླ་དང་བུ་མོའི་མིང་ནས་འབོད་འདོད་པ་དང་། དེ་བས་ངས་བུའི་མིང་ནས་འབོད་འདོད། འོན་ཀྱང་ང་ལ་ནུས་སྟོབས་དེ་མེད་པར་གྱུར། མིག་ཆུ་ཡི་བཞུར་རྒྱུན་ངའི་མིག་མཐའ་ནས་ག་ལེར་བཞུར། སླར་ཡང་ངའི་མལ་ཁྲིའི་འགྲམ་དུ་གྱོན་གོས་སྔོ་ནག་གྱོན་པའི་མི་འགའ་འབྱོར། ཁོ་ཚོས་སྨན་པ་ལ་སྐད་ཆ་ཅི་ཞིག་འདྲི་བ་དང་། དེ་རྗེས་ང་ལ་བལྟས་ནས་མགོ་བོ་གཡུག་གཡུག་བྱེད། ངའི་མིག་མདུན་གྱི་འཇིག་རྟེན་འདི། ཁོ་ཚོའི་གྱོན་ཆས་དང་འདྲ་བའི་སྔོ་ནག་གི་འཇིག་རྟེན་ཞིག་ཏུ་གྱུར། ཁོ་ཚོའི་སྐད་ཆའི་ཁྲོད་ནས་བུའི་མིང་ཐོས། ད་དུང་ཉི་མ་དགྲ་འདུལ་ཞེས་པའི་མིང་ཡང་ཐོས། འོན་ཀྱང་ཉི་མ་དགྲ་འདུལ་སུ་ཡིན་ནམ། ངས་རྩ་བ་ནས་དྲན་མི་ཐུབ། རིམ་བཞིན་ཐོག་ངོས་ཀྱི་འོད་འཚེར་བའི་གློག་འོད་ཁྲོད། མེས་པོ་གཡང་སྐྱབས་དང་སྒྲོལ་མ། ངའི་བུ། ད་དུང་ཡུན་རིང་བཙལ་བའི་སྐུ་བརྙན་དག་ཡང་། ད་དུང་ཡུན་རིང་བཙལ་བའི་སྐུ་བརྙན་དག་ལས་འོད་ཐིག་གྲངས་མེད་འཕྲོ་བཞིན་མིག་གི་མདུན་དུ་མངོན། ཡིད་ལ་གློ་བུར་རང་ཉིད་མཁའ་ལ་འཕྱོ་བའི་སྣང་བ་ཞིག་གི་རྗེས་འོད་སྣང་དེ་ལ་ཕྱོགས། བར་སྐབས་འདི་ནས་ཇག་པ་གཡང་སྐྱབས་དང་སྲས་མོ་མེ་ཏོག་ལྷ་མཛེས་ཞེས་པ་ཡོངས་སུ་རྫོགས་སོ། མཇུག་བྱང་། དེ་སྔོན་རྩོམ་རིག་བགྲོ་གླེང་ཚོགས་འདུ་ཞིག་གི་སྟེང་། ཁོ་བོའི་བརྩམས་སྒྲུང་ནང་ཤེས་བྱ་ཡོད་ཚད་འདུ་ཐུབ་ཅེས་བརྗོད་མྱོང་ལ། རྩོམ་རིག་གསར་རྩོམ་བྱེད་མཁན་ཞིག་གི་ངོས་ནས་བརྗོད་ན། མཐོང་ཐོས་ཀྱི་སྒོ་འཕང་ཡངས་པོ་ཕྱེ་ཐུབ་ཚེ། གཞི་ནས་མིའི་རིགས་ལ་ཕུན་སུམ་ཚོགས་པའི་བསམ་པའི་རྒྱགས་ཕྱེ་བསྐྲུན་ཐུབ། དེ་བས་ཀྱང་རྩོམ་རིག་གསར་རྩོམ་གྱི་སྙིང་སྟོབས་ཤིག་ལ་བརྟེན་ནས་འཚོ་བའི་ཞིང་ས་དངོས་ལ་འཇུག་ཚེ། གསོན་ཤུགས་ལྡན་པའི་ངང་གསར་རྩོམ་གྱི་ལས་ལ་འཇུ་ཐུབ་སྙམ། སྤྱི་ལོ་2009ལོར་ཁོ་བོས་བརྩམས་སྒྲུང་རིང་གྲས་དེའི་སྤྱི་ཁོག་ལ་འཆར་འགོད་ལེགས་པར་བྱས་ཟིན་རྗེས། མ་རྩོམ་གྱི་རྒྱུ་ཆ་དེ་བས་ཕུན་སུམ་ཚོགས་པ་ཞིག་ཡོང་ཆེད། སྔར་ཡོད་ཀྱི་བག་ཆགས་དང་འཆར་སྒོའི་སྟེང་། རང་ཁྱིམ་གྱི་སྒོ་ཁ་བཙན་པོར་བསྡམས་ནས་ལོ་རྒྱུས་དང་རྩོམ་རིག་དམངས་སྲོལ། ཆོས་ལུགས། གསོ་བ་རིག་པ་སོགས་དཔེ་དེབ་གང་མང་ལ་ལྟ་ཀློག་བྱས། འོན་ཀྱང་རྩོམ་རིག་ནི་འཚོ་བ་དངོས་ལས་བྱུང་བ་ཞིག་ཡིན་ན་ཡང་། དེ་ཙམ་ཞིག་གིས་ག་ལ་ཆོག་དེར་བརྟེན་ཁོ་བོས་འཚོ་བའི་ཁོར་ཡུག་ལེགས་པའི་རྫོང་གྲོང་ནས་ཆ་རྐྱེན་ཞན་པའི་ཐག་རིང་གི་འབྲོག་ཁུལ་དུ་གནས་འཕོས། དེས་ཁྱིམ་ཚང་གི་འཚོ་བ་ལ་དཀའ་ཁག་གསར་བ་ཞིག་བསྣན། མི་མང་བོ་ཞིག་གིས་ཁོ་བོའི་བྱེད་སྟངས་དེ་ལ་གོ་བ་མ་ལོན། མི་ཡར་འགྲོ་དང་ཆུ་མར་འབབ་ཡིན་ན་ཁོ་ནི་སྨྱོན་འདུག་ཟེར། ཀྱག་ཀྱོག་དང་གཡང་གཟར་ཆེ་བའི་རི་ལམ་དོག་པོ་དེའི་ཁྲོད་ནས། ཁོ་བོས་ གཙོ་བོའི་མི་སྣ་གཡང་སྐྱབས་ཀྱི་བསམ་པའི་མྱོང་སྣང་ལ་མྱོང་རྟོགས་བྱས། སྤྲིན་ནག་འདུ་བ་ལྟར་གྱི་ནོར་ནག་དང་སྤྲིན་དཀར་བསྡུར་བ་ལྟར་གྱི་གཡང་དཀར་གྱི་ཁྲོད་ནས། རྟ་དབྱངས་སྙན་པའི་འབྲོག་མོ་གཞོན་ནུའི་གླུ་སྒྲ་དེས། བརྩམས་སྒྲུང་ནང་གི་སྲས་མོ་མེ་ཏོག་ལྷ་མཛེས་ཀྱི་ལང་ཚོའི་སྒེག་ཉམས་ཤིག་མིག་ལམ་དུ་འཆར་དུ་བཅུག། སྒྲུང་དེ་ནི་ཉང་ཆུ་རྒྱུག་ཁུལ་དུ་དུས་རབས་20འི་ཡར་སྔོན་དང་དུས་རབས་19འི་དུས་མཇུག་ཏུ་བྱུང་བ་ཞིག་ཡིན། བརྩམས་སྒྲུང་ནང་ཁྱོན་མི་སྣ་30་ལྷག་ཙམ་བཀོད་འབྲི་བྱས་ཡོད་པ་དང་། མི་སྣ་སོ་སོའི་རང་གཤིས་མངོན་པར་གསལ་ཞིང་། མི་སྣའི་བར་གྱི་འགལ་བ་ལ་བརྟེན་ནས་སྒྲུང་དེའི་བྱུང་རིམ་འཁྲུག་ཆ་དོད་པོར་གྱུར། མི་སྣ་གཙོ་བོ་གཡང་སྐྱབས་ཐོག་མར་ལམ་བར་ནས་རྙེད་པའི་ཕྲུ་གུ་དམར་འབྱར་ཞིག་ནས་འཁར་བ་ཞིག་གི་ལས་དཔོན་དང་། དེ་རྗེས་ཇག་པ་ཞིག་དང་ཚོང་དཔོན་ཞིག། དགྲ་འགོག་གི་དཔའ་བོ་ཞིག་ཏུ་འགྱུར་བའི་མི་སྣའི་གནས་བབ་ཀྱི་འགྱུར་བ་རེ་རེས་སྒྲུང་གི་མཐོ་རླབས་གསར་བ་རེ་འཕྱུར་འགོ་ཚུགས། སྒྲུང་གི་ཐོག་མར་གཡང་སྐྱབས་དང་མེ་ཏོག་ལྷ་མཛེས་ཀྱི་བརྩེ་དུང་ནས་འགོ་བཙུགས་ཏེ། མཐའ་མ་གཡུལ་འགོག་དམག་འཁྲུག་གི་ཁྲོད་ནས་མི་སྣ་སོ་སོའི་མཐའ་མཇུག་གི་མི་ཚེའི་ལས་དབང་བཀོད་འབྲི་བྱས་པ་དང་། མི་སྣའི་བར་གྱི་འཁོན་འཛིང་དང་འགལ་བ་དེ་དག་དམག་འཁྲུག་གི་ཁྲོད་དུ་ཡལ་ཞིང་། ཡ་ང་བའི་སྐྱོ་གར་ཞིག་གིས་མི་སྣ་སོ་སོའི་ལས་དབང་ལ་རྫོགས་ཚིག་བྲིས། སྒྲུང་གི་བརྒྱུད་རིམ་ཆ་ཚང་བ་དང་འཚོ་བའི་རྨང་གཞི་བརྟན་པོ་ཞིག་འདིང་ཆེད། ལུས་ཟུངས་དུ་ཉང་ཆུའི་སྟོད་སྨད་ཀྱི་ས་ཆ་གང་སར་མི་སྣ་གང་མང་ལ་དམངས་སྲོལ་སྐོར་དང་གྱོན་གོས་སྐོར། གླུ་གར་གྱི་སྐོར་རྟོག་ཞིབ་དང་བསྡུ་ལེན་བྱེད་དུ་བསྐྱོད། སྒྲུང་དེ་ཐོག་མར་གཞིས་རྩེའི་ཚགས་པར་སྟེང་མུན་འགོད་བྱས་རྗེས། རྒན་རབས་ཀློག་པ་པོ་ཚོས་རྩོམ་པ་པོ་ནི་འཚོ་བའི་མྱོང་བརྒྱུད་ཟབ་པའི་དགེ་བོ་ཞིག་ཏུ་ངོས་འཛིན་བྱས་པ་དང་། སྐོམ་པ་ཆུ་འདོད་ཀྱི་ངང་སྒྲུང་དེ་དེབ་གཟུགས་སུ་ཨེ་ཡོད་ཟེར། བརྩེ་དུང་ཡོད་ལ་དམག་འཁྲུག་ཀྱང་འདུག། གལ་ཏེ་གློག་བརྙན་དུ་ཕབ་ཐུབ་ན་ཡག་པོ་ཡོང་བ་འདུག། ཅེས་དེང་རབས་ཆ་འཕྲིན་ལ་བརྟེན་པའི་ན་གཞོན་ཀློག་པ་པོ་ཚོའི་ཡིད་ཀྱི་དང་ག་དབང་མེད་དུ་འདྲེན། སྒྲུང་གི་ཞོར་ལ་དམངས་སྲོལ་རིག་གནས་དང་ལོ་རྒྱུས་སྐོར་མང་བོ་ཞིག་ཤེས་རྒྱུ་འདུག་ཅེས་ཞིབ་འཇུག་སློབ་མ་ཚོས་གླེང་། དེ་དག་ནི་ཁོ་བོས་རང་མིང་སྦས་པའི་ཚུལ་དུ། ཁོ་ཚོའི་ས་ནས་བརྩམས་སྒྲུང་དེའི་སྐོར་བཅར་འདྲི་བྱས། གཞི་ནས་རང་ཉིད་ཀྱི་ལོ་མང་གི་དཀའ་སྤྱད་འབྲས་བུ་དོན་དུ་སྨིན་པ་རྟོགས། བརྩམས་སྒྲུང་དེ་དེ་ལྟར་ལེགས་འགྲུབ་བྱུང་བ་དང་། ཀློག་པ་པོའི་དགའ་བསུ་ཆེན་པོ་ཐོབ་དོན་ནི། གསར་རྩོམ་གྱི་བརྒྱུད་རིམ་ཁྲོད། གཅིག་ནས་འཚོ་བ་དངོས་ལ་ཟབ་འཇུག་གཏིང་ཟབ་བྱས་པ་དང་། གཉིས་ནས་བོད་རིགས་ཀློག་པ་པོའི་ལྟ་ཀློག་གི་གོམས་གཤིས་གཞིར་བཟུང་། རྒྱུན་སྲོལ་གྱི་འབྲི་ཐབས་དང་། དེང་རབས་ཀྱི་འབྲི་ཐབས་ནང་འདྲེན་བྱས་པ་བཅས་ནི་རྐྱེན་གལ་ཆེན་ཞིག་ཏུ་གྲུབ་ཡོད་སྙམ། ཕྱོགས་གཞན་ཞིག་ནས་རང་ཉིད་ལ་ལུའུ་ཤུན་རྩོམ་རིག་སློབ་གླིང་དུ་སློབ་སྦྱོང་བྱེད་པའི་སྐལ་བ་བཟང་བོ་ཞིག་ཐོབ་པ་འདིས་ཀྱང་བློ་སྐྱེད་མི་ཉུང་བ་ཞིག་ཐོབ་པ་དང་། རང་གི་ཐུན་མིན་གྱི་སྒྱུ་རྩལ་གྱི་ལམ་བུ་ཞིག་ལ་འཚོལ་སྙེག་ཐུབ་པ་བཅས་སོ། མཇུག་ཏུ་བརྩམས་ཆོས་དེ་གསར་རྩོམ་བྱེད་པའི་བརྒྱུད་རིམ་ནང་། བོད་རང་སྐྱོང་ལྗོངས་དྲིལ་སྒྲོག་པུའུ་ནས་མཐུན་རྐྱེན་རྒྱབ་སྐྱོར་གང་ལེགས་དང་། འབྲེལ་ཡོད་གདན་ཞུའི་མཁས་དབང་རྣམ་པའི་གདེང་འཇོག་ཆེན་པོ་ཐོབ། དེ་མིན་བོད་ལྗོངས་གངས་རིན་པོ་ཆེ་ཚོང་དོན་ཚོགས་པ་ཚད་ཡོད་ཀུང་སིའི་སྤྱི་ཁྱབ་དབུ་འཛིན་རྡོ་ལགས་ནས་ཀྱང་མཐུན་རྐྱེན་གང་ལེགས་བསྩལ་བར་བཀའ་དྲིན་ཆེ་ཞུའོ། མདོ་སྡེ་བ་སྐལ་བཟང་དགྲ་འདུལ་གྱིས། གཞིས་ཀ་བསམ་དོན་འགྲུབ་པའི་རྩེར། བདེ་བ་ཅན་སྐལ་བཟང་ཕོ་བྲང་གི་འདབས་རོལ། རང་སྐྱིད་རིག་པའི་དགའ་ཚལ་ནས། སྤྱི་ལོ་2014ལོའི་ཟླ་ཚེས་9པར།